ད་ད་ལྟ་ང་ཚོའི་སྤྱིར་བཏང་ཁྲོམ་ས་འདི་གི་མིང་དེ་རྡོར་གདན་བོད་རིགས་ཚོང་འབྲེལ་མཐུན་ཚོགས་ཟེར་རེད། ད་འདིའི་མིང་དེའི་བྱུང་རིམ་དེ་གཙོ་ཆེ་བོད་པ་རང་གིས་འགན་འཁུར་གྱི་ཡོད་ཙང་། མིང་འདི་འདུག་བྱས་ནས་བྱུང་རེད། 2015གི་སྔོན་ལ་ད་ལྟ་ང་ཚོ་རྡོར་གདན་བོད་རིགས་ཚོང་འབྲེལ་མཐུན་ཚོགས་ཟེར་སྤྱིར་བཏང་ཡོད་མ་རེད། སྐབས་འདི་ལ་ང་ཚོ་བོད་པ་ཚང་མ་ལོ་ད་ཅིག་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དང་སྐབས་བསྟུན་ནས། ས་གནས་འདི་ལ་ཚོང་ལ་ཕེབས་མཁན་མང་པོ་ཡོད་རེད་དེ། ཡིན་ནའི་ས་གནས་གཅིག་ལ་མེད་པ་བྱས་ནས་ཨ་ནི་ཀ་སེ་ཀ་ལ་ཁ་གྲབས་ཅིག་ཐོ། དེ་གི་ཅིག་གནས་སྟངས་དང་དཀའ་ངལ་གྱི་འོག་ནས་ཨ་ནི་ཅ་ལག་མང་པོ་རྐུ་མ་ཤོར་ཡ་འདྲ་བོ། ད་ག་ནང་བཞིན་གྱི་ཅིག་འཁྲུག་པ་ཤོར་ཡ་འདྲ་བོ། ཨ་ནི་ས་ཆ་བརྟན་པོ་མེད། དེ་འདྲ་ཡིན་དུས་ཨ་ནི་2015ལོ་ལ་སྐབས་དེ་གི་ད་རྡོ་རྗེ་གདན་ལ་ཚོང་པ་རྙིང་པ་མི་རྒན་པ་ཁོང་ཚོ་ཁ་ཤས་ཅིག་གིས་ད་ཕར་ཚུར་བཀའ་མོལ་བྱུང་ནས། ད་མ་འོངས་པ་ང་རང་ཚོ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་མཉམ་དུ་ཅིག་དངོས་གནས་དྲང་གནས་ང་རང་ཚོ་བོད་རང་གི་ཅིག་ད་མི་སེར་རིག་གཞུང་དང་འབྲེལ་བ་ཡོད་པའི་གི་ཅིག་ང་ཚོའི་ནང་ཆས་རེད། ད་ག་ནང་བཞིན་གྱི་མཆོད་ཆས་རེད། ད་ག་ནང་བཞིན་གྱི་རྒྱན་ཆས་ཀྱི་རིགས་རེད། དེ་འདྲས་ཀྱི་ད་ཅིག་ཁྲོམ་ར་ཅིག་བཙུགས་ཐུབ་ན་ཟེར་བྱས་ནས་ཨ་ནི་ཏང་གི་དགོངས་པ་བཞེས་དཀའ་ལས་བརྒྱབ། དེ་ནས་བྱས་ད་2015ནས་ད་ལྟ་བར་དུ་རྒྱུན་ལས་ད་སྐབས་བདུན་པ་འདྲ་ཅིག་ཆགས་ཡོད་རེད། ད་ལོ་གི་དེ་སྐབས་བདུན་པ་འདྲ་ཅིག་ཆགས་ཡོད་རེད། རྩ་བའི་གི་རྡོར་གདན་བོད་རིགས་ཚོང་འབྲེལ་མཐུན་ཚོགས་འདི་གི་ཚོགས་མི་དེ་ལ་ལོ་རྟག་པར་རེ་བཞིན་ཡར་གསར་པ་ཞུགས་མྱོང་གི་ཡོད་རེད། ཡིན་ནའི་ཚོགས་པའི་གི་གྲངས་ཚད་འདྲ་བོ་ཅིག་འདི་རེད་ཟེར་དམིགས་བསལ་གང་ཡང་ཡོད་མ་རེད། དང་པོ་མི་20 30ཅིག་རེད། ད་ད་ལྟ་ཡིན་པ་ཡིན་ན་ཁྲོམ་རྒྱག་ད་180། 81 82དེ་འདྲས་ཅིག་ཆགས་ཡོད་རེད། ད་འདིའི་ནང་ལ་གཙོ་བོ་ཅིག་ང་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཅ་ལག་འདི་ད་དཔེ་མི་སྲིད་ཀྱི་སྣ་འཛོམས་པོ་ཞེ་པོ་ཅིག་རེད། ད་འཛམ་བུ་གླིང་ལབ་ཡིན་ན་ཧམ་པ་ཆེན་པོ་འདྲ་བོ་ཅིག་རེད་བ། ད་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་དང་ད་ག་ནང་བཞིན་གྱི་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ང་རང་ཚོ་བོད་པ་རང་གི་རེད་བ། བོད་དང་འབྲེལ་བ་ཡོད་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་སྲོལ་རྒྱུན་གྱི་ད་ཆོས་དང་རིག་གཞུང་འབྲེལ་བ་ཡོད་པའི་ཨ་ནི་ང་རང་ཚོ་གི་ཅིག་ད་རྒྱན་ཆ། ཅིག་སྤི་ཏི་ཡིན་ན་སྤི་ཏི་གི་ཅིག་བཟོ་ལྟ། ད་ག་ནང་བཞིན་གྱི་ག་ཤ་ཡིན་ན་ག་ཤ་གི་བཟོ་ལྟ། ལ་དྭགས་ཡིན་ན་ལ་དྭགས་བཟོ་ལྟ། ད་ག་ནང་བཞིན་འབྲུག་པ་དང་མོན་པ་དང་ད་ང་ཚོ་བོད་པ་ཚང་མས་ཀྱི་ཅིག་སྐེ་ལ་བཏགས་ཡས་ཀྱི་བཟོ་ལྟ་རེད་བ། ད་ག་ནང་བཞིན་གྱི་ལུས་ཀྱི་ཆས་གོས་ལ་ཆ་བཞག་པ་ཡིན་ནའི་ཨ་ནི་ཅིག་ང་རང་ཚོ་བོད་པ་གི་ད་ཆོལ་ཁ་གསུམ་དང་ད་ག་དེ་ཆ་ཚང་གི་འོ་ད་དོ་ཚང་མ་རག་འགྲོ་གི་ཡོད་རེད། ད་ག་ནང་བཞིན་ནང་ཆས་ལ་ཆ་བཞག་པ་ཡིན་ནའི་ལས་ད་ང་ཚོ་གདན་ཀྲུང་སི་ད་ད་ག་ནང་བཞིན་གྱི་པ་ཏར་ཟེར་བ་རེད། ཤམ་བུ་ཟེར་བ་རེད། གོས་ཡོལ་ཟེར་བ་རེད། དེ་ཚོ་ཚང་མ་ང་རང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཚང་བསྡད་ཀྱོག་གི་ཨ་ནི་ཅིག་རི་མོ་འོ་ད་དེ་འདྲས་ཀྱི་རྦད་དེ་སྣ་མིན་སྣ་ཚོགས་ཅིག་ད་ག་ནང་བཞིན་གྱི་ང་རང་ཚོ་ད་ཅིག་མཆོད་ཆས་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་སྐུ། ད་ག་ནང་བཞིན་གྱི་གསུང་ཐུགས་ད་ངས་དེ་ཆ་ཚང་ལོ་ཅིག་འདིའི་ནང་ལ་ཡོད་བསྡད་པ་ཅིག་ཆགས་ཡོད་རེད། དེ་ཡིན་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་འཛམ་བུ་གླིང་འདྲ་བོ་ཅིག་ལབ་ཡིན་ན་ཧམ་པ་ཚ་པོ་འདྲ་བོ་ཅིག་ཆགས་ཡོད་རེད། དེ་ཡིན་ནའི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ཀྱི་ང་རང་ཚོའི་ད་ལྟ་ཁྲོམ་ར་འདི་ད་རྒྱ་ཆེ་ཤོས་དང་ཤུགས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འདིའི་ཐོག་ནས་ད་ང་རང་ཚོའི་རྩ་དོན་ཐོག་ལ་ཅིག་ག་རེ་ཟེར་དགོས་རེད། ད་དཔེ་ཅིག་ཁ་ཡོད་ལག་ཡོད་ཀྱི་ཕར་མི་ལ་བོད་པའི་གི་ཁྱད་ཆོས་དེ་འགྲེལ་བཤད་མིག་མཐོང་ལག་ཟིན་ཐོག་ནས་རྒྱག་ཐུབ་ཡས་ཡོད་པ་ཅིག་ཏན་ཏན་ང་ཚོ་གི་ད་ཁྲོམ་ར་འདི་གཅིག་ཆགས་ཡོད་རེད། དེ་ཡིན་དུས་སོ་སོའི་ངོས་ནས་ད་ལྟ་བར་དུ་ཁྲོམ་ར་འདི་གལ་ཆེན་པོ་བརྩི་གི་ཡོད་ལ། དངོས་གནས་དྲང་གནས་ཀྱི་ཧ་ལས་པ་ཅིག་ད་ལྟ་ཡོད་རེད་ཟེར་བྱས་འདི་གཅིག་ཞུ་ཡས་ཡིན། ད་ལྟའི་གི་ས་ཆ་འདི་འདྲ་བོ་ཅིག་ཡིན་ན་ད་ང་ཚོ་ལོ་5གི་ཅིག་ཁ་རྒྱ་འདྲ་བོ་ཅིག་བྱས་ནས་ང་ཚོ་ལོ་5འདྲ་བོ་ཅིག་ད་ལྟའི་དུས་ཚོད་ལ་དེ་འདྲས་ཅིག་ང་ཚོས་ད་ད་ལོ་གི་རྫོགས་འགྲོ་གི་རེད། ཡང་ལོ་རྗེས་མ་ལྔ་ཡང་བསྐྱར་མུ་མཐུད་ནས་ང་ཚོ་གི་འདི་བྱེད་དགོས་རེད། སྦྱིན་བདག་དང་གན་རྒྱ་འདྲ་བོ་བཞག་བྱས་ཅིག་ཡོད་རེད། ད་ང་ཚོ་སྤྱིར་བཏང་དཀའ་ངལ་ཆེ་ཤོས་དེ་ད་གཙོ་ཅིག་ང་ཚོ་འདི་རེད། ཅིག་ས་གནས་ལ་ད་ང་ཚོ་ཅིག་ཡ་ཁྲིམས་མཐུན་གྱི་ཐོག་ནས་ད་ཅིག་རྒྱབ་གཉེར་ཞུ་ཡས་དང་དེ་ག་འདི་ད་ལྟ་བར་དུ་ང་ཚོ་ལ་རྦད་དེ་ཅིག་ནམ་རྒྱུན་ང་ཚོ་བོད་པའི་གི་སོ་ཊར་བཙོང་ཡས་དང་དེ་ཚོ་ནང་བཞིན་གྱི་ད་ལྟ་ང་ཚོ་ཡིག་ཆ་དེ་ཚོ་ཡོད་མ་རེད། ད་ཡིན་ནའི་རྡོ་རྗེ་གདན་ལ་ཅིག་དངོས་གནས་དྲང་གནས་ད་ཅིག་སྔོན་མ་ནས་བོད་པ་དང་གི་ཅིག་ག་རེ་ཟེར་དགོས་རེད། ད་ཆུ་ལོག་ལ་བཏོན་བསྡད་ཡོད་རེད། དེ་འདྲ་ཡིན་ནའི་དེ་ཡིན་དུས་ཙམ་པ་ཅིག་ཁ་ཐུག་ཁ་ཐུག་གི་ཡང་ཁོ་རང་ཚོས་ཅིག་དཀའ་ངལ་འདྲ་ཅིག་འཕྲད་པ་ཡིན་ནའི་ཡང་ཅིག་ཞེ་པོ་ཅིག་གི་ཕར་དམ་པོ་དང་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་དམིགས་བསལ་ང་ཚོ་ད་གཙོ་ཆེ་དེ་ཚོང་རྒྱག་ག་ཉོ་མཁན་དེ་ ས་གནས་འདྲ་པོ་ཅིག་ཆ་བཞག་ན་ད་བལ་ཡུལ་ནས་ཤུགས་ཆེན་པོ་ཡོད་རེད། འབྲུག་ནས་ཡོད་རེད། ད་ག་ནང་བཞིན་གྱི་ལ་དྭགས་སྤི་ཏི་ད་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ད་བོད་པ་ད་མང་པོ་ཞེ་པོ་ཅིག་ཕྱོགས་ག་ས་ག་ནས་ད་ག་འདྲ་ས་གནས་མང་པོ་ཅིག་ནས་འདི་ཅིག་ཅ་ལག་འདྲ་པོ་ཅིག་ནས་སྣ་ཁ་མང་པོ་ཞེ་པོ་ཅིག་ད་ཚོང་འདུས་རྒྱ་ཆེན་པོ་ཞེ་པོ་ཅིག་ད་ལྟའི་དུས་ཚོད་འདི་འདྲས་ཅིག་ང་ཚོ་འདི་ཆགས་བསྡད་ཡོད་རེད། སྤྱིར་བཏང་ང་ཚོ་ད་སྲིད་འཛིན་ཡིན་དང་མིན་ཟེར་དེ་ད་སྐྱབས་མགོན་རིན་པོ་ཆེ་ཆིབས་གནང་དང་མ་གནང་དེ་ལ་གཙོ་ཆེ་རག་ལས་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ཆིབས་གནང་པ་ཡིན་ན་ད་ང་ཚོ་ཚོང་པ་ཚང་མ་ལ་དངོས་གནས་དྲང་གནས་ཀྱི་ཚོང་ཧ་ལས་པ་ཡག་པོ་ཡོང་གི་ཡོད་རེད། ད་ས་གནས་ཀྱི་དཔེར་ན་ཡུལ་མི་ཡིན་ནའི་རེད། ཁང་པའི་གི་ཁང་བདག་ཡིན་ནའི་རེད། ད་ག་འདྲ་དཔང་པོ་ཡིན་ནའི་ག་འདྲ་རྒྱལ་བ་རིན་པོ་ཆེ་གི་ད་ང་རང་ཚོ་ཚང་མ་ལ་བཟང་གོས་ཞུ་གོས་ཅ་ཅང་དངོས་གནས་དྲང་གནས་ཧ་ལས་པ་བྱེད་པ་རེད། ད་ང་ཚོའི་སྲིད་འཛིན་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ཕེབས་དང་མ་ཕེབས་ད་འདི་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། སྐྱབས་མགོན་རིན་པོ་ཆེ་ཆིབས་མ་གནང་བ་ཡིན་ན་ཨ་ནི་ང་ཚོ་ད་ག་ཙམ་ཅིག་གི་ཚོང་པ་འདི་འདྲ་སླེབས་དམིགས་བསལ་ཡོང་གི་ཡོད་མ་རེད། མང་ཆེ་ཅིག་སོ་སོ་སོའི་ནམ་རྒྱུན་ས་གནས་ག་པར་ཚོང་རྒྱག་ཡོད་ནའི་དེ་འདྲས་དེ་འདྲས་རེད། ད་ང་ཚོ་འདི་གི་ནང་ལ་མང་ཆེ་འདྲ་པོ་དེ་སོ་སོ་སོའི་ས་གནས་ལ་ལ་དྭགས་ཡིན་ན་ལ་དྭགས་ལ་ནམ་རྒྱུན་དབྱར་ཁ་ཚོང་བཙོང་དགུན་ཁ་འདིར་ཕེབས་མཁན་འདྲ་པོ། ཨ་ནི་བལ་ཡུལ་དུ་བ་ཡིན་ནའི་ཅིག་ནམ་རྒྱུན་ཕར་བལ་ཡུལ་བསྐྱོད། ཨ་ནི་དགུན་ཁ་ཡང་དེ་སྐྱབས་མགོན་རིན་པོ་ཆེ་ཕེབས་པ་ཡིན་ན་ཨ་ནི་འདི་གི་གོ་སྐབས་དང་བསྟུན་ནས་འདུག་སེ་ཚོང་རྒྱག་ད་མང་ཆེ་ད་ག་རང་ཆགས་ཡོད་རེད། འདི་ང་ཚོ་འདི་ལ་གཅིག་དང་ཕ་གི་ལ་གཅིག་ཟེར་དེ་འདྲས་ད་སྤྱིར་བཏང་མི་ད་དེ་ཚོང་པ་ཚང་མ་ད་ང་ཚོ་ཧ་གོ་གི་མ་རེད་བ། ཡིན་ནའི་ང་རང་འདྲ་པོ་ཅིག་ཡིན་ན་ད་ག་རང་རེད། དབྱར་ཁ་འདི་དེ་མ་ན་ལི་ལ་བྱས། ཨ་ནི་དགུན་ཁ་འདི་དེ་སྐྱབས་མགོན་རིན་པོ་ཆེ་ཕེབས་པ་ཡིན་ན་འདི་ཡོང་གི་ཡོད། ད་ང་ཚོའི་སྲིད་འཛིན་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དེ་བས་ཤུགས་ཆེན་པོ་ཅིག་འབྲེལ་བ་ཡོད་རེད། ཚོའི་ཕྱི་ལོགས་ལ་བོད་པ་འབུམ་གཅིག་ལྷག་ཙམ་ཅིག་དེ་འདྲའི་ཆགས་ཀྱི་ཡོད་ར། མང་ཉུང་གྲངས་ཀའི་ཐད་ལ་འབུམ་གཅིག་ལྷག་ཙམ་ཆགས་ཀྱི་ཡོད་རེད། དེ་འདྲའི་བྱས་ཏེ་ད་དེའི་ནང་ལོགས་ལ་བོད་པ་གི་དཔེ་དེབ་ཀློག་མཁན་མི་ག་རེ་ཟེར་ན་མི་དཔེ་མང་པོ་ཡོད་རེད། ད་དེའི་ནང་ནས་དེབ་ཀློག་མ་ཐུབ་འཇོག་འཇོག་ར། དཔེ་ཆ་བཞག་ན་ད་ང་ཚོ་རྒྱ་གར་ནང་ལོགས་ལ་པར་སྐྲུན་མ་བྱས་འཇོག་གི་ད་དེབ་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ཚང་མ་ད་བོད་ནས་འཐེན་གྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་ངས་དེའི་གི་སྟོང་ཆ་ཁ་བསྐང་ཡ། ཨ་ནི་ད་ཨང་ཀི་དང་པོ་འགྲོ་བ་དེ་ད་གཙོ་བོ་དེ་ད་ཚོང་ལས་ཀྱི་སྐོར་ལ་ཆགས་དུས་ཙམ་པ་ལ་ད་དེ་ཚོང་ལས་དེ་ད་ག་རེ་ཟེར་ཚོང་དེ་གལ་ཆེན་པོ་འགྲོ་རྒྱུ་རེད། ཡིན་ན་གཉིས་པ་ནི་ངོས་ནས་བཤད་པ་ཡིན་ན་སྐད་ཡིག་ལ་ཕན་ཐོགས་འཇོག་ཨ་ནི་རིག་གཞུང་ལ་ཞབས་འདེགས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། དེ་ངའི་དེབ་ཚང་མ་མང་ཆེ་བ་བོད་ནས་ལེན་གྱི་ཡོད་རེད། བོད་ལེན་ཡག་གི་བརྗོད་བྱ་གཙོ་བོ་དེ་ག་རེ་རེད་ཟེར་ན། གཅིག་དེ་ད་རྒྱལ་རབས་ལོ་རྒྱུས་ཀྱི་སྐོར་ལ་ཆགས་ཀྱི་ཡོད་རེད། རྒྱལ་རབས་ལོ་རྒྱུས་དེ་ཕྱི་ལོགས་ལ་རྒྱབ་ཡ་ལས་ཀྱང་ད་བོད་ནང་ལོགས་ལ་རྒྱབ་ཡ་གི་གྲངས་ཀ་དེ་མང་ཡོད་རེད། ཨ་ནི་དེ་གཅིག་རེད། གནའ་སྔ་མོ་གི་ཡིག་ཚགས་མང་པོ་ཅིག་ད་དཔེ་ཆ་བཞག་ན་ཏུན་ཧོང་ཡིག་རྙིང་ནང་ཐོན་བཞག་འཇོག་གི་ཡིག་ཚགས་དེ་འདྲ་ད་དུས་རབས་བདུན་པ་སྐབས་དུ་བྲིས་བཞག་འཇོག་དེ་འདྲ་ཡོད་ར། དེ་ཚོ་ཚང་མ་ད་ཞིབ་སྒྲིག་བསྐྱར་སྒྲིག་བྱས་ན་ཨ་ནི་ལྷག་པར་དུ་དཔེ་ཆ་བཞག་ན་ད་ཏུན་ཧོང་ཡིག་རྙིང་འདྲ་བོ་ཅིག་སྒོ་ཕྱེ་དུས་ཙམ་པ་ལ་ད་དེའི་ནང་ནས་ཡིག་ཆ་མང་པོ་ཅིག་ཕྱི་ལོགས་ལ་ཁུར་སོང་ར། རྗེས་ནས་ཚུར་ད་ང་ཚོས་ག་རེ་ལབ་དགོས་རེད། འཕྲུལ་དེབ་ཀྱི་རྣམ་པ་བཟོས་བྱས་ཚུར་འོང་ན་མར་ཞིབ་སྒྲིག་བྱས་ནས་དེ་འདྲ་བྱས་ན་བོད་ཀྱི་རྒྱལ་རབས་ལོ་རྒྱུས་དཔེ་མ་སྲིད་མང་པོ་ཐོན་གྱི་ཡོད་རེད། ད་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད། ད་ལྟ་ང་ཚོ་གི་གཞོན་སྐྱེས་དེ་ཚོ་གིས་དེའི་ཐོག་ལ་སློབ་སྦྱོང་བྱེད་ཡ་དེ་ཕྱི་ལོགས་ལ་བསྡད་མཁན་ཡིན་པ་ཡིན་ན་འདྲ། ནང་ལ་བསྡད་མཁན་ཡིན་པ་ཡིན་ན་འདྲ། སོ་སོ་ད་མི་རིགས་གཅིག་ཡིན་པའི་ཆ་ནས་བཤད་པ་ཡིན་ན་ད་རྒྱལ་རབས་ལོ་རྒྱུས་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད། དེ་བྱས་ཙང་ངས་ཨང་ཀི་དང་པོ་དེ་ལ་ཟིན་ཡོད་རེད། རྩོམ་རིག་གི་སྐོར་དང་དེ་མ་ཡིན་པའི་གི་ད་གསུང་འབུམ་དཀོན་པོ་གི་གྲས། རྒྱ་གར་ནང་ལོགས་ལ་རག་ཡ་མེད་འཇོག་གི་གསུང་འབུམ་དེ་འདྲའི་གི་གྲས་དེ་འཁྱེར་ཡོང་ཡོད་རེད། ད་དེ་དགོན་པ་ཁག་དང་ནི་ད་ཅིག་གི་ག་རེ་ཟེར་ཉམས་ཞིབ་བྱེད་མཁན་ལྷག་པར་ནང་ཆོས་སྐོར་ལ་ཉམས་ཞིབ་བྱེད་མཁན་འདྲ་བོ་དང་དེ་འདྲའི་གི་ཆེད་དུ། དེ་ནི་སྙན་ངག་དང་དེ་ནི་རྩོམ་རིག་དང་རྩོམ་སྒྲུང་གི་སྐོར་ཅིག་ད་འདི་ཚོ་ག་རེ་རེད་ཟེར་ན་དཔེ་ཆ་བཞག་ན་འཛིན་གྲྭ་ག་རེ་ཟེར་ད་བདུན་པ་བརྒྱད་པ་ནས་12་ཙམ་བར་དུ་དང་དེ་ནི་མཐོ་སློབ་ལ་འགྲིམ་བཞིན་པ་དེ་འདྲའི་ཨ་ནི། ག་རེ་ཟེར་ད་ང་ཚོ་དངོས་གཞི་སློབ་མ་ནང་ལ་འགྲོ་མཁན་དེ་ཚོ་གི་ལྟ་ཡ་དང་དེ་མ་ཡིན་པའི་གི་ད་གྲྭ་པ་ཐོག་དང་པོ་རྩོམ་རིག་ལ་འཇུག་མཁན་དེ་འདྲའི་ཅོ་ར་དེ་ཚོ་ལ་ཕན་ཐོགས་ཡ་ཁ་སྐོང་དངོས་གནས་དེ་ད་ངས་དེ་འདྲའི་བྱས་ནས་དབོར་ཡོད་རེད། ད་ད་ལྟ་ང་ཚོ་དང་ཚོང་གཉེར་ང་གཙོ་བོ་སྒྲུབ་སྡིངས་ཀྱི་ཚོང་གཉེར་བྱེད་ཀྱི་ཡོད། ད་ལྟ་ཉི་འགྲམ་དང་ཟབ་གདན་དང་ཨ་ནི་ད་ནམ་རྒྱུན་མོ་ཊ་ནང་ལ་བཏིང་ཡག་གི་གདན་ཨ་ནི་རྐུབ་བཀྱག་སྒང་ལ་གཡོག་ཡག་གདན་དེ་འདྲ་བྱས་ཚོང་གཉེར་བྱེད། ད་ལྟ་ང་དེ་འདྲ་ཅིག་བསྡད་ཀྱི་ཡོད། གཙོ་བོ་ང་ཚོ་གི་ད་ལྟ་གདན་དེ་རྒྱུ་ཆ་འདྲ་བོ་ལ་ཆ་བཞག་ན། བལ་རེད། ཨ་ནི་ཁོ་རང་གི་རི་མོ་དང་དེ་ཚོ་ང་རང་ཚོ་བོད་པ་གི་སྲོལ་རྒྱུན་ཐུན་མོང་མ་ཡིན་པ། ཨ་ནི་ད་ལྟ་བྱ་རྒོད་རྒྱ་གྲམ་ཟེར། ད་ཕལ་ཆེར་བོད་པ་གི་སྡིངས་ནང་ནས་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་རི་མོ་འདྲ་བོ་ཆགས་ཀྱི་བ་ཡིན་ན་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་གི་ནང་ལ་ད་ལྟ་ད་དེ་བཟོ་ས་དེ་ཝ་ར་ཎ་སི་ནས་གཅིག་བཟོ་གི་ཡོད་རེད། གཅིག་ལྡེ་ར་ལྡུན་ནས་བཟོ་གི་ཡོད་རེད། ལྡེ་ར་ལྡུན་ནས་བཟོ་ཡ་འདྲ་བོ་ཆགས་ཡ་ན། ད་ཕལ་ཆེར་བཙན་བྱོལ་གཞུང་ནས་ཟེར་ན་མི་འདུག་ད་འདི་སྐད་གྲགས་ཚ་ཤོས་དེ་རེད། དེ་ཡིན་དུས་ད་ལྟ་ང་ཚོ་གི་ཚོང་གཉེར་བྱེད་ཡ་དེ་ད་ལྟ་ལྡེ་ར་ལྡུན་གི་རི་མོ་དང་རྒྱུ་ཆ་བལ་འདྲ་བ་ད་དེ་འདྲ་ཆགས་འདུག།